ཨོཾ་ཟེར་ཡ་དེ་ང་ཚོ་སྔགས་ག་འདྲས་ཅིག་བགྲངས་པ་ཡིན་པས་ནས་ཨ་ནི་ཡོད་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་གསུང་གི་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་ན། ཨ་ཅེ་སྔགས་གང་ག་གི་མགོ་ལ་ཨ་ནི་ཨོཾ་དང་ཨ་ནི་མཇུག་དེ་ལ་སྭཱ་ཧཱ་ཟེར་གྱི་ཚིག་དེ་ཕལ་ཆེར་ལ་ཡོད་རེད། ཁ་ཤས་ལ་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཇུག་དེ་ལ་ཧཱུྃ་ཡོད་པ་དང་། ཁ་ཤས་ལ་ནི་སྭཱ་ཧཱ་ཟེར་ཡ་དང་། ཨོ་ད་དེ་འདྲས་ཀྱི་ཕལ་ཆེ་བ་ལ་ད་སྭཱ་ཧཱ་ཡོད་རེད། ད་དེ་རྩ་བའི་སྔགས་ཁོ་རང་དེ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཡ་དེ་ཡིན་པ་ལ། དེ་ལ་ཨོཾ་དང་སྭཱ་ཧཱ་གཉིས་སྦྱར་བཞག་པ་ཡིན། འདི་གིས་ཨ་ནི་སྔགས་འདི་ད་ནུས་ལྡན་དུ་འགྱུར་གྱི་ཡོད་རེད། རྩ་བའི་ཨོཾ་ཟེར་ཡ་དེ་ལྟར་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྐུ་དང་གསུང་དང་ཨོ་ད་ཐུགས་གསུམ་ཨ་ནི་གཅིག་ཏུ་སྒྲིལ་བ་དེ་ཨ་ནི་ད་སྔགས་ཀྱི་ཆ་ནས་ད་ཨོཾ་ཟེར་ཡ་ཡི་གེ་དེ་ནང་ལ་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་འདུས་ཏེ་ཡོད་རེད། དེ་འདྲས་འདུས་ཏེ་ཡོད་པ་དེ་གིས་ཨོཾ་དེ་གིས་ཨ་ནི་མགོ་འདྲེན་ནས་ཨ་ནི་ང་ཚོ་ཅིག་ཚིག་ག་འདྲས་ཅིག་བརྗོད་པ་ཡིན་ན་ད་དེ་ཚིག་དེ་ནུས་པ་དང་ལྡན་པ་ཅིག་ལ་འགྱུར་གྱི་ཡོད། རྩ་བའི་ད་ང་ཚོ་ཨོཾ་གྱི་ཨ་ནི་ནུས་པ་འདྲ་བོ་དེ་གསུངས་འདུག་ད་མདོ་ནས་མང་པོ་ཅིག་གསུང་གི་ཡོད་རེད། གང་ལྟར་ང་ཚོས་ཨ་ནི་མཆོག་གི་དངོས་གྲུབ་ཟེར་ཡ་དང་ཐུན་མོང་གི་དངོས་གྲུབ་ཟེར་ཡ་ད་གཉིས་ཟེར་དགོས། ད་མཆོག་གི་དངོས་གྲུབ་ཟེར་ཡ་དེ་ཚོ་ད་ང་ཚོས་མ་སོང་ན་ད་དངོས་གྲུབ་མཐོན་པོའི་གྲངས། འཇིག་རྟེན་ལས་འདས་པའི་དངོས་གྲུབ་ཟེར་ནི་གི་ད་མཐོན་པོའི་གྲངས་རེད། ད་དེ་གནས་སྐབས་ཅིག་ང་ཚོ་ལ་ད་ལྟའི་ཆ་ལ་ང་ཚོ་དེ་ཐོབ་ཀྱི་མེད་ནས་ང་ཚོ་ལ་ཨ་ནི་ཐུན་མོང་གི་དངོས་གྲུབ་དེ་ཨ་ནི་ཐོབ་དགོས་པ་རེད། བྱས་ཙང་ད་ཐུན་མོང་གི་དངོས་གྲུབ་དེ་ཨ་ནི་ཅིག་ང་ཚོ་ལ་ད་གིན་ཞུས་ནང་བཞིན་གྱི་ནི་ནད་ན་ཚ་ལས་ཅིག་གྲོལ་ཡ། ཨོ་ད་ག་ནང་བཞིན་ཅིག་སོ་སོ་གི་ཅིག་འདོད་དོན་ཨ་ནི་ཅིག་གྲུབ་ཡ། ཨོ་ད་ག་ནང་བཞིན་གྱི་ཨ་ནི་ཅིག་ཞི་རྒྱས་དབང་དྲག་གི་དེ་ནི་ལས་དེ་འདྲ་ག་རེ་བྱས་པ་ཡིན་ནའི་ཨ་ནི་དེ་གི་དེ་ད་འགྲུབ་ཡ་གི་ནུས་པ་ཅན་དུ་ཨ་ནི་འགྱུར་དགོས་པ་རེད། བྱས་ཙང་ཨ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་སྒྲོལ་མའི་གི་མཚན་སྔགས་དེ་ལ་ད་ཨོཾ་གྱི་སྣེ་འདྲེན་པའི་ཐོག་ནས་དེ་འདོན་པ་དེ་གིས་ཨ་ནི་འོག་གི་སྔགས་དེ་ཡང་དེ་ནི་བྱིན་རླབས་ཅན་དུ་ད་འགྱུར་གྱི་ཡོད་པ། ཨ་ནི་ནོར་བུ་འཛིན་པའི་སྔགས་ཟེར་གྱི་ཡོད་རེད། ད་ཨོཾ་དེ་ལ་ནོར་བུ་འཛིན་པའི་སྔགས་ཡང་ཟེར་གྱི་ཡོད་རེད། ནོར་བུ་འཛིན་པའི་སྔགས་ཟེར་ཡ་གི་དོན་དག་དེ་ད་འཇིག་རྟེན་ན་ནོར་བུ་དེ་ཡོད་པ་ཡིན་ན་ནོར་བུ་དེ་ད་ཅིག་རྒྱལ་མཚན་གྱི་རྩེ་ལ་མཆོད་ནས་ཀྱི་ད་ཅིག་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ཅིག་དགོས་འདོད་ག་རེ་ཡིན་ན་ཅིག་འགྲུབ་ཀྱི་རེད་ཟེར་ཡ་གི་གསུང་སྲོལ་ཅིག་ཡོད་རེད་པ། ཨོ་དེ་ནང་བཞིན་ཨོཾ་གྱི་སྔགས་ཀྱིས་འདྲེན་ནས་གསོལ་བ་ག་རེ་བཏབ་པ་ཡིན་ན་དེ་ཐམས་ཅད་འགྲུབ་ཀྱི་ཡོད་རེད་ཟེར། དེ་ཡིན་སོང་ཙང་ད་ཨོཾ་གྱི་དོན་དག་འདྲ་བོ་ང་ཚོ་ལ་ཅིག་དགོས་ཡ་གི་ང་ཚོ་འདོད་དོན་གསོལ་བ་འདེབས་ཡ་དེ་ཨ་ནི་དེ་ལ་ཡ་ནུས་པ་དང་ལྡན་པ་ཅིག་ད་ཁ་ལག་ནས་མ་སོང་ན་ཁ་ལག་དེ་ཅིག་བཟོ་ཡ་དེ་ལ་ཡང་ཅིག་ཞིམ་པོ་དང་དེ་ཡོང་ཡ་ལ་ཁོ་སྨན་རྫས་དེ་འདྲ་རྒྱག་ཡ་ཡོད་རེད་པ། ཨོ་དེ་ནང་བཞིན་གྱི་ད་ནུས་པ་དང་ལྡན་པ་དེ་འདྲ་ཨ་ནི་འགྱུར་ཐུབ་ཡ་གི་ད་ཡོད་པའི་ཆ་ནས་ཨོཾ་དེ་མགོ་ལ་ཡ་འདུག་གསུངས་གནང་བ་ཡིན་པ་རེད། རྩ་བའི་སྒྲོལ་མ་རང་གི་གཟུངས་སྔགས་དེ་ཨ་ནི་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་ཡིན་པ་རེད། ད་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་ད་ཏཱ་རེ་ཞེས་པ་དེ་དོན་དག་དེ་སཾ་སྐྲྀ་ཏ་གི་སྐད་རེད། ད་དེ་བོད་སྐད་ལ་ཚུར་བསྒྱུར་བ་ཡིན་ན་ཨ་ནི་ཅིག་སྒྲོལ་བ་ལ་གོ་དགོས་ཡ། ད་ད་ལྟ་རྗེ་བཙུན་སྒྲོལ་མ་དང་འབྲེལ་ཡོང་དུས་སྒྲོལ་མ་ཟེར་ནས་ཞུ་དགོས་ཡ་རེད། ད་ཏཱ་རེ་ཟེར་ཡ་དེ་ཨ་ནི་སྒྲོལ་མ་རང་བསྒྱུར་དགོས་ཡ་རེད། ཏུཏྟཱ་རེ་ཟེར་ཡ་དེ་ད་གཙོ་བོ་གདུང་བ་དེ་ད་བརྩེ་གདུང་མ་ཟེར་ཡ་འདྲ་བོ་ཞིག་རེད། ད་ཅིག་ང་ཚོ་རྗེ་བཙུན་སྒྲོལ་མ་ང་ཚོ་སེམས་ཅན་ཐམས་ཅད་ལ་ཨ་ནི་མ་གི་བུ་ལ་བུ་གཅིག་པ་ལ་བརྩེ་བ་ཡོད་པ་ནང་བཞིན་རྗེ་བཙུན་སྒྲོལ་མ་དེ་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་མཁན་གྱི་ཨ་ནི་མ་ཡིན་པའི་ཆ་ནས་ཨ་ནི་ད་བརྩེ་གདུང་མ་ཟེར་ཡ་འདྲ་བོ་ཞིག་ལ་བསྒྱུར་དགོས་ཡ་རེད། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ། ཨ་ནི་ཏུ་རེ་སྭཱ་ཧཱ་ཟེར་ཡ་གི་ད་ཏུ་རེ་ཟེར་ཡ་དེ་ཏུ་རེ་ཞེས་པ་དེ་ད་མྱུར་བ་ལ་གོ་དགོས་ཡ་རེད། ང་ཚོ་དེང་སང་ཧིན་དི་གི་ད་ཟུར་ཆག་འདྲ་བོ་བྱས་ན་ཏུ་རན་ཟེར་ཡ་འདྲ་བོ་ཞིག་ཟེར་གི་འདུག་ཨ། ཡིན་རྒྱུ་ད་མགྱོགས་པོ་ཟེར་ཡ་འདྲ་བོ་ཞིག་རེད་པ། ཨོ་དེ་མགྱོགས་པོ་ཟེར་ཡ་འདྲ་བོ། ད་ལྟ་ང་ཚོ་མྱུར་བ། ད་མདོར་བསྡུ་ན་དེའི་ནང་ལ་སྒྲོལ་མའི་གི་མཚན་གསུམ་ཡོད་རེད། ད་མདོར་བསྡུ་ན་རེད་པ། ཏཱ་རེ་ཟེར་ཡ་དེ་ཨ་ནི་སྒྲོལ་མ་ཟེར་ཡ་དང་། ཏུཏྟཱ་རེ་ཟེར་ཡ་དེ་ད་གདུང་མ་ཟེར་ཡ་དང་གང་ཅི་བརྩེ་གདུང་མ་ཟེར་ཡ་དང་། ཏུ་རེ་ཟེར་ཡ་དེ་མྱུར་མ་ཟེར་ཡ། ཨོ་དེ་གསུམ་དེ་ད་རྗེ་བཙུན་སྒྲོལ་མའི་གི་ཨ་ནི་མཚན་དེ་རེད། ད་དེ་སྭཱ་ཧཱ་ཟེར་ཡ་དེ་ཨ་ནི་གཞི་ཚུགས་ཤིག་ཟེར། ད་ང་ཚོ་སྨོན་ལམ་ནང་མ་སོང་ན་གཅིག་གཅིག་གཅིག་འགྲུབ་པར་ཤོག་གཅིག་གཅིག་གཅིག་ཐོབ་པར་ཤོག་ཨོ་གཅིག་གཅིག་ནད་ཞི་བར་ཤོག་ཟེར་གི་ད་ཤོག་ཟེར་གི་སྨོན་ལམ་དེ་ ཨེ་ནི་ཚིག་འདི་ནང་བཞིན་གྱི་སྭཱ་ཧཱ་ཟེར་ཡ་དེ་གི་ད་ང་ཚོ་གི་འདོད་དོན་འདི་འགྲུབ་པའི་གི་གཞི་ཚུགས་ཤིག་ཟེར་ནས་ཟེར་ཡ་གི་དོན་དག་འདྲ་བོ་ཅིག་རེད། བྱས་ཙང་ད་དེ་ནང་ལ་སྒྲོལ་མ་ཟེར་ཞུ་ཡ་དེ་ཨ་ནི་རྗེ་བཙུན་སྒྲོལ་མ་གི་ད་དང་པོ་ཅིག་ཐུགས་བསྐྱེད་པ་ནས་ཅིག་བུད་མེད་ཀྱི་རྟེན་ལ་ཨ་ནི་ད་ག་རང་ལམ་ལ་བསླབས་ནས་ཨ་ནི་བུད་མེད་ཀྱི་རྟེན་ལ་ད་སངས་རྒྱས་དང་ཨ་ནི་བུད་མེད་ཀྱི་རྟེན་ལ་སེམས་ཅན་ཐམས་ཅད་ཨ་ནི་ཅིག་འཁོར་བ་ལ་སྒྲོལ་ཡ་གི་ཨ་ནི་ཕྱག་ལས་མང་པོ་གནང་བའི་གི་ད་ལོ་རྒྱུས་དང་རྣམ་ཐར་ཡོད་པ་ཡིན་སོང་ཙང་དེ་གི་ཆ་ནས་ཨ་ནི་ཁོང་གི་མཚན་ལ་སློབ་པའི་གནས་སྐབས་ལ་ཡིན་ནའང་ད་སྒྲོལ་མ། རྗེས་མ་སངས་རྒྱས་ནས་ཀྱི་མི་སློབ་པའི་གནས་སྐབས་ལ་ཡིན་ནའང་ཁོང་གི་མཚན་ལ་དེ་ནི་སྒྲོལ་མ་ཟེར་ཐོགས་ཡ་དེ་ཐོག་མར་ཐོགས་ས་དེ་ཨ་ནི་ང་ཚོ་ཨ་ནི་མི་ཕལ་པ་གི་སྐྱེ་བ་འཛིན་བཞག་པའི་བུད་མེད་ཅིག་གིས་ཨ་ནི་མི་མང་པོ་ལ་སེམས་ཅན་མང་པོ་ལ་ཕན་ཐོགས་ཡ། སེམས་ཅན་མང་པོ་ནད་ན་ཚ་ལས་སྒྲོལ་ཡ། སེམས་ཅན་མང་པོ་སྡུག་བསྔལ་ལས་སྒྲོལ་ཡ་གི་ཨ་ནི་ཕྱག་ལས་མང་པོ་གནང་བ་ལ་བརྟེན་ནས་ཁོང་གི་མཚན་ལ་ཨ་ནི་སྒྲོལ་མ་ཟེར་ཐོགས། དེ་ནས་ལམ་ལ་བསླབས་ནས་ཡར་དེ་འདྲ་ཨ་ནི་རྗེ་བཙུན་སྒྲོལ་མ་ཟེར་ཐོགས་ཡོང་དུས་ད་གང་ཅི་སྒྲོལ་མ་ཟེར་གྱི་དོན་དག་དེ་ཁོང་ཨ་ནི་ཁོང་རང་ཡིན་ནའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་གྲོལ་བ་མ་ཟད་གཞན་སེམས་ཅན་སྡུག་བསྔལ་འཁོར་བ་ལ་གྲོལ་ཡ་དེ་སྔ་མ་སྔ་མ་ནས་ད་འདུག་སེ་གནང་བའི་གི་ལོ་རྒྱུས་ཡོད་སོང་ཙང་ཁོང་གིས་ང་རང་ཚོ་གི་ད་ཨ་ནི་ཅིག་སྡུག་བསྔལ་འཇིགས་པ་བརྒྱད་ལ་སོགས་པའི་གི་ད་ནད་ན་ཚ་ལ་སོགས་པའི་གི་དབུལ་ཕོངས་ལ་སོགས་པའི་གི་སྡུག་བསྔལ་དེ་གི་དེ་ཨ་ནི་གྲོལ་ཐུབ་ཡ་གི་ད་ནུས་པ་དང་ལྡན་པའི་ཆ་ནས་ཁོང་གི་མཚན་ལ་སྒྲོལ་མ་ཟེར་ཞུས་པ་རེད། བྱས་ཙང་ནི་ཏཱ་རེའམ་ད་ཏཱ་ར་ཟེར་ད་ཏཱ་རེ་ཟེར་ཡ་དེ་ད་ང་ཚོ་ཅིག་རྩ་བའི་སྒྲོལ་མ་ཟེར་ཡ་དེ་ཏཱ་ར་ཟེར་ཡ་དེ་སྒྲོལ་མ་ཡིན་པ་ད་ཏཱ་རེ་ཟེར་ནས་ཅིག་འགྲེང་བུ་སྦྱར་ཡ་དེ་ང་ཚོ་འབོད་པའི་གི་སྒྲ་དང་འབྲེལ་ཡོང་དུས་ཨ་ནི་ཏཱ་རེ་ཟེར་ཡ་དེ་བྱུང་བ་རེད། ད་ཏུཏྟཱ་རེ་ཟེར་ཡ་དེ་ཨ་ནི་གདུང་མ་ཟེར་ཡ་དེ་ལ་བསྒྱུར་ཡོད་རེད། ད་གདུང་མ་ཟེར་ཡ་དེ་བརྩེ་གདུང་། དོན་དག་ཨ་ནི་ཁོང་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་ཐུགས་བརྩེ་བ་ཡོད་མཁན་རེད་བ། ཨ་ནི་ཅིག་མ་གི་བུ་གཅིག་པ་ལ་དེ་ནི་ཅིག་བརྩེ་བ་ཨ་ནི་བརྩེ་གདུང་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་བརྩེ་བ་ཡོད་མཁན་གྱི་ཨ་ནི་ལྷག་པའི་ལྷ་ཅིག་ཡིན་པའི་ཆ་ནས་ཨ་ནི་གདུང་མ་ཟེར་ཡ་དེ་ད་ཏུཏྟཱ་རེ་ཟེར་ཡ་དེ་འོ་ད་མདོར་བསྡུ་ན་ཨ་ནི་ཁོང་གི་མཚན་ལ་ཨ་ནི་གདུང་མའམ་བརྩེ་གདུང་མ་ཟེར་ཞུ་གི་ཡོད་པ་རེད། ད་ཏཱ་རེ་ཏུཏྟཱ་རེ། ཏུ་རེ་ཟེར་ཡ་གི་དོན་དག་དེ་མྱུར་མ་ཟེར་ཡ་དེ་རེད། ད་མྱུར་མ་ཟེར་ཡ་དེ་བྱས་ཙང་ང་ཚོས་ཨ་ནི་ཁོང་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན། ད་རྒྱ་གར་སྐད་ནས་མ་སོང་ན་ད་ཁོང་གིས་ང་ཚོ་གི་ཅིག་གསོལ་འདེབས་བཏབ་པའི་དོན་དག་དེ་སྒྲུབ་ཡ་ལ་ཨ་ནི་ད་ཕ་ཏ་ཕ་འདྲ་བོ་རེད་ད། ཨ་ནི་ལམ་སང་ལམ་སང་ཨ་ནི་འདུག་སེ་གནང་ཡ་གི་ཨ་ནི་ཆ་ནས་ཨོ་ད་ཨོ་མྱུར་མ་ཟེར། ང་ཚོ་ལས་ཁུངས་དེ་འདྲ་ཁ་ཤས་ནང་འགྲོ་དུས་ཙམ་པ་ཅིག་ཞུ་བ་འདྲ་དེ་འདྲ་སྙན་ཞུ་དེ་འདྲ་རྒྱབ་དུས་ཨ་ནི་कल आओ परसों आओ बाद में आओ ཟེར་བྱས་ར། ཨོ་ད་དེ་འདྲ་མ་ཡིན་པ། གང་ལྟར་ཨ་ནི་ང་ཚོས་ཅིག་བྱེད་སྟངས་དང་ལས་སྟངས་དང་དད་པ་དང་དམ་ཚིག་དང་དེ་གི་དེ་ནི་ཅིག་ཚང་བསྡད་པ་ཡིན་ན་རྗེ་བཙུན་སྒྲོལ་མས་ཨ་ནི་དཔེ་ཅིག་དེ་མ་ཐག་ཏུ་ཨོ་ད་ཅིག་སྐྱོབ་ཡ་ལ་སོགས་པ་ད་ད་ལྟ་འཇིགས་པ་བརྒྱད་སྐྱོབ་པའི་གི་དེ་ལོ་རྒྱུས་དེ་འདྲ་ན་ཡོད་དུས་ཨ་ནི་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་རྗེ་བཙུན་སྒྲོལ་མ་ཟེར་ཡ་གི་ད་མཚན་འདི་གྲགས་པ་ཙམ་གྱིས་ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་དེ་འདྲ་འདྲ་མི་འདྲ་བསྟན་ནས་སྐྱོབ་པའི་གི་ད་ལོ་རྒྱུས་ཡོད་རེད། ཨོ་ད་དོན་དག་དེ་གི་ཆ་ནས་ཨ་ནི་མྱུར་མ་ཟེར་ཡ་དེ་ད་ཁོང་འཕྲིན་ལས་མྱུར་པོ་རེད་ཟེར་གསུང་གི་ཡོད་རེད། སྐུ་མདོག་ལྗང་གུ་ཡོད་པ་དེ་ཨ་ནི་འཕྲིན་ལས་མྱུར་མོ་ཡིན་པའི་གི་ད་མཚོན་རྟགས་ཨོ་དེ་གསུང་གི་ཡོད་རེད། ཨོ་དེ་ཙང་ད་དེ་བཞིན་ད་དོན་དག་གསོལ་བ་ཟེར་ཡ་དེ་ཨ་ནི་ད་ཅིག་ང་ཚོ་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡིན་མཁན་ཅིག་གིས་ད་ང་དཔལ་འབྱོར་གྱི་ཅིག་མཐུན་རྐྱེན་སྒྲུབ་ཡ་ལ་ཨ་ནི་རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཀྱི་ཡིན་ན་མདོར་བསྡུ་ན་ཨ་ནི་ཨོཾ་ཟེར་ཡ་དེ་ད་འོག་གི་མདོ་དོན་དེ་ཨ་ནི་ནུས་ལྡན་དུ་གྱུར་ཡོང་དུས་ད་ཁོང་གི་མཚན་སྒྲོལ་མ་དང་ཨ་ནི་བརྩེ་གདུང་མ་མྱུར་དང་གདུང་མ་དང་ཨ་ནི་ད་ག་ནང་བཞིན་མྱུར་མ་ཨོ་ད་ང་ཨ་ནི་ཅིག་དབུལ་ཕོངས་ཀྱི་སྡུག་བསྔལ་ལས་ད་སེལ་བར་ཤོག་ཟེར་ནས་ཀྱི་སྨོན་ལམ་རྒྱབ་པའི་དོན་དག་རེད། ད་སྭཱ་ཧཱ་ཟེར་ཡ་དེ་སེལ་བར་ཤོག་ཟེར་ཡ་གི་དོན་དག་རེད། ད་མི་ནད་པ་ཅིག་གི་དོན་གྱིས་ནི་ཨ་ནི་ང་ན་ཚ་དེ་ལས་ཨ་ནི་འོ་ད་ཐར་བར་ཤོག་ཟེར་ཡ་འདྲ། འོ་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ཆོས་བྱེད་མཁན་ཅིག་ཡིན་པ་ན་ངས་དེ་ཆོས་བྱེད་པ་དེ་ད་ཅིག་ལམ་དུ་འགྲོ་ཡ་ལ་ད་དངོས་གྲུབ་ཨ་ནི་སྩལ་དུ་གསོལ་ཟེར་ཡ་གི་འོ་ད་འདོད་གསོལ་འདྲ་བོ་ཅིག་ཞུ་གི་ཡོད་རེད། འོ་དོན་དག་ཨ་ནི་མཚན་སྔགས་གང་དང་གང་ཡིན་པའི་ནི་མཚན་སྔགས་ཟེར་ཡ་གི་ད་དོན་དག་དེ་ཨ་ནི་ཁོང་གི་ཨ་ནི་མཚན་མིང་འདི་ད་ང་ཚོས་ཨ་ནི་བརྗོད་ཀྱི་ཡོད་རེད། བྱས་ཙང་ད་དེ་ང་ཚོས་བོད་སྐད་ལ་བྱས་ན་ཨ་ནི་ཅིག་སྒྲོལ་མ་ཟེར་ད་དེ་སཾ་སྐྲྀ་ཏའི་སྐད་ལ་བརྗོད་པས་ན་ཡང་ཁོ་སྔགས་ཀྱི་བྱིན་རླབས་ཀྱི་དབང་གིས་ཨ་ནི་སྒྲ་གི་མེད་སོང་ཙང་ ད་སྔགས་ཀྱི་སཾསྐྲྀཏ་དེ་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མའི་གི་ད་མཚན་གྱི་རྣམ་གྲངས་གསུམ་ཙམ་ཅིག་བརྗོད་ནས་ང་ཚོ་གི་འདོད་དོན་ཞུས་འདུག་འདུག་ཟེར་རེད། ད་སྒྲོལ་མའི་གི་གཟུངས་སྔགས་ཀྱི་ཨ་ནི་འདོད་དོན་སྙིང་བསྡུས་འདྲ་པོ་ཅིག་བྱས་པ་ཡིན་པ་ཡིན་ན་རེད་བ། ད་ཨོཾ་ཞེས་པ་དེ་རྩ་བའི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ད་བྱིན་རླབས་ཚང་བསྡད་པའི་གི་ཨ་ནི་ཡི་གེ་ཡིན་ནའི་ད་ཚང་བསྡད་པའི་ཡི་གེ། སྔགས་དེ་ཡིན་ནའི་སངས་རྒྱས་སྐུ་གསུང་ཐུགས་ཀྱི་ནི་བྱིན་རླབས་ཐམས་ཅད་ཚང་བསྡད་པའི་གི་ད་སྔགས། དེ་སྔགས་དེ་འདོན་པའི་སྒོ་ནས་ཨ་ནི་གཞན་ང་ཚོ་ད་ཅིག་མཆོད་པ་ཅིག་ཕུལ་གི་ན་ཨོཾ་ཨཱཿཧཱུྃ་ཟེར་གི་འདུག་ཨ། འོ་ད་ད་ག་ནང་བཞིན་ཨ་ནི་ཅིག་འཇིག་རྟེན་པ་དེ་འདྲ་ཡིན་པས་ན་ཨ་ནི་གཞས་དེ་འདྲ་བཏང་དུས་ཨོཾ་བཀྲ་ཤིས་པར་གྱུར་ཅིག་ཟེར་ཡ་དེ་འདྲ་ཟེར་གི་འདུག་ཨ། གང་ཅི་ཨོཾ་གྱི་མགོ་འདྲེན་ནས་བྱེད་ཡ་དེ་གི་འོག་གི་ང་ཚོ་འདོད་དོན་བྱེད་ཡ་དེ་ཨ་ནི་ཅིག་ནུས་པ་དང་ལྡན་པ་ལ་འགྱུར་ཐུབ་ཡ་གི་ཨ་ནི་ནུས་པ་ཡོད་པའི་གི་ནོར་བུ་བཟུང་བའི་སྔགས་ཟེར་གི་བ། ད་མཆོག་དང་ཐུན་མོང་གི་དངོས་གྲུབ་ཨ་ནི་སྩོལ་ཐུབ་པའི་གི་ད་སྔགས་དེ་འདྲ་ཟེར་གི་ཡོད་རེད། འོ་དེ་བྱས་ནས་ཨ་ནི་སྒྲོལ་མ་དང་འོ་ད་གདུང་མ་དང་ཨ་ནི་མྱུར་མ་དེ་མདོར་བསྡུ་ན་ཨ་ནི་རྗེ་བཙུན་སྒྲོལ་མ་གི་ད་མཚན་གསུམ་བརྗོད་ནས་ཨ་ནི་སོ་སོ་གི་ད་ཅིག་ད་ལྟ་ནད་ན་ཚ་སྒྲོལ་བའི་ཁ་ཐུག་ལ་ཡིན་པས་ན་ད་དེ་སྒྲོལ་བར་ཤོག་ཟེར་སྨོན་ལམ་རྒྱག་ཡ་གི་དོན་དག་འདྲ་པོ་ཞིག་རེད། བྱས་ཙང་ཨ་ནི་གཟུངས་སྔགས་ཀྱི་གོ་དོན་འདྲ་པོ་དེ་འདི་རེད། ད་ཕན་ཡོན་འདི་ཨ་ནི་ད་སྒྲོལ་མ་རང་གི་ཕན་ཡོན་ནང་ལ་ཨ་ནི། བུ་འདོད་པ་ནི་བུ་ཐོབ་གྱུར་ཅིག། ནོར་འདོད་པ་ན་ནོར་རྣམས་རྙེད་དོ། འདོད་པ་ཐམས་ཅད་ཐོབ་པར་གྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་གསུང་དགོས་རེད། ད་གང་འདོད་པ་ཡིན་ནའི་ནི་བུ་འདོད་པ་རྣམས་ཀྱིས་ཨ་ནི་བུ་ཐོབ་པར་ཞུ་བ་དེ། འཇིག་རྟེན་ན་ཨ་ནི་ཅིག་བཟའ་ཚང་ཁ་ཤས་ལ་ཨ་ནི་སྤུ་གུ་མ་བྱུང་བ་བྱས་ནས་ཨ་ནི་སྒྲོལ་མ་འདོན། སྒྲོལ་ཆོག་དང་སྒྲོལ་མའི་གཟུངས་སྔགས་བགྲང་བ་དེ་ལ་བརྟེན་ནས་སྤུ་གུ་འབྱོར་ས་པའི་ལོ་རྒྱུས་མང་པོ་ཡོད་རེད། འོ་ད་ག་ནང་བཞིན་ཨ་ནི་ནོར་འདོད་པ་ད་གཙོ་བོ་ཨ་ནི་ཅིག་ང་ཚོ་འཇིག་རྟེན་པ་ལ་ཡང་དཔལ་འབྱོར་དགོས་ཀྱི་ཡོད་སོང་ཙང་དེ་འདྲའི་གི་ཨ་ནི་ཅིག་ནོར་ལྷ་ད་མང་པོ་སྒྲུབ་ཡ་ཡོད་རེད་དེ། གཙོ་བོ་ཨ་ནི་རྗེ་བཙུན་སྒྲོལ་མ་ནོར་ལྷ་སྒྲུབ་ནས་སྒྲོལ་མ་འདོན་པ་དང་སྒྲོལ་མའི་གི་ཨ་ནི་སྐུ་ཐང་བཞེངས་པ་དང་དེ་འདྲའི་གི་བྱས་ནས་ཨ་ནི་ནོར་སྒྲུབ་པའི་ལོ་རྒྱུས་མང་པོ་ཡོད་རེད། འོ་ད་དེ་ལ་སོགས་པའི་མདོར་བསྡུ་ན་འདོད་པ་ཐམས་ཅད་ཐོབ་པར་གྱུར་ལ་ཟེར། ད་རང་རང་གི་འདོད་དོན་མ་འདྲ་བ་མ་འདྲ་བ་ཡོད་ཡིན་སོང་ཙང་ཨ་ནི་ད་གིན་ཞུས་པ་ནང་བཞིན་ཨ་ནི་རྗེ་བཙུན་སྒྲོལ་མ་མདུན་ལ་བཞུགས་ཡོད་པ། འོ་དེ་ལ་ང་ཚོ་པའི་མི་དང་མི་ནང་བཞིན་བྱས་ནས་ཨ་ནི་ཕ་ཁོ་རང་ང་ཚོ་ཅིག་ཕ་མ་ཡིན་ན་ད་བརྩེ་དུང་ཡོད་ཡིན་སོང་ཙང་ཨ་ནི་ང་ཚོ་སྡུག་བསྔལ་དང་ང་ཚོ་ཅིག་བདེ་སྡུག་ག་རེ་ཡིན་ན་ཅིག་ལྷོད་ལྷོད་བྱས་ནས་བཤད་ཡ་ཡོད་རེད་བ། ཡང་མི་གཞན་པ་དེ་འདྲའི་རྩ་ལ་ཡིན་ན་ཅིག་བཤད་ན་ཡང་ད་ག་འདྲ་ཅིག་ཡོང་ད་མི་དེ་གི་ག་བ་ཅིག་ལ་སྐྱོ་ཡོང་བསམ་ནས་ཡང་ཞེད་སྣང་ཡོད་རེད་བ། ད་དེང་སང་རྗེ་བཙུན་སྒྲོལ་མའི་མདུན་ལ་སྦས་གསང་ཁྱོན་ནས་མེད་པ་བྱས་ནས་ཨ་ནི་ཆ་ཚང་འདོད་དོན་འདི་ཕར་ཞུ། འོ་དེ་ཞུ་ནས་གན་ནི་རྗེ་བཙུན་སྒྲོལ་མ་གིས་ཞལ་གྱིས་བཞེས་སོང་དངོས་གྲུབ་གནང་སོང་བསམ་ནས་བློ་བདེ་བདེ་ཅིག་ངང་ནས་ད་ཨ་ནི་བཞུགས་པ་ཡིན་ན་ད་འདི་ནད་ན་ཚ་འདི་ཚོ་ལ་ཡིན་པ་ནི་ཏན་ཏན་ཨ་ནི་ཅིག་གྲོལ་ཐུབ་ཡ་ཕན་ཐོགས་ཏན་ཏན་ཡོད་རེད། རེད་བ། འོ་དེ་འདྲ་ཡིན་སོང་ཙང་ད་ཕན་ཡོན་གྱི་ཆ་ནས་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་མིན་འགྲོ། ཚང་མ་ལོ་ནི་ཐུགས་བཞེས་གནང་ཞུ་ཡིན།